ཚང་མས་མཁྱེན་གྱི་རེད། ང་ཚོ་གི་འབྲི་གུང་རཏྣ་ཤྲཱི་ཟེར་ནས་ཨིན་ཇི་སྐད་ལ་ཡ་Tibetan Mission Center ཡོད་པ། ང་ཚོ་གི་འབྲི་གུང་མང་ཆེ་གི་གསུང་ལ་དེ་བ་ཕྲེ་ཌི་རིག་ཟེར་འདུག་ལ། ཨ་ནི་མཁན་པོ་ཆོས་བསྟན་འཛིན་ལགས་ང་ཚོ་ཡ་སྐྱབས་བཅོལ་ཞུས་པ་རེད། ཨ་ནི་མཁན་པོ་མཆོག་ནས་ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་ཡིན། ང་ཚོ་དེ་བ་ལ། ཨ་ནི་ད་མཁན་པོ་མཆོག་ལ་ཞུ་ཡ་ལ་ང་ཚོ་ད་སྤྱི་ཁང་འདི་ནང་ལ་ཡ་ད་བཞུགས་གསོལ་བའི་གི་ཨ་ནི་ཡི་གེ་མཆོད་གཤོམ་ནང་ལ་རྩ་ཆེ་སངས་རྒྱས་ཀྱི་གསུང་འབུམ་ད་གང་བྱས་8000པ་བྱས། གཟུངས་བསྡུས་བྱས། མདོ་སྡེ་བསྐལ་བཟང་བྱས། ཉི་ཁྲི་བྱས། ཨ་ནི་འབུམ། འདི་ནས་ད་ལྟ་བཀའ་ཐང་འདི་ང་ཚོ་ནས་འོང་གི་ཡོད། བྱས་ཙང་སྔ་ལོ་ང་ཚོས་འདི་ནས་ཡ་ཅིག་ཟླ་གྲོགས་ཞུ་འགོ་བཙུགས་པ་ཡིན། ད་ལོ་ད་ཆ་ཚང་ཅིག་ད་ང་ཚོས་འདི་ཞུས་ཚར་སོང་། དེ་ད་ལྟ་ང་ཚོ་ཆོས་གྲོགས་རྣམ་པ་ཚོ་གི་མཐུན་རྐྱེན་རེད། ཐུགས་རྗེ་ཆེ་གནང་ཞུ་ཡ། ད་འདི་ནས་ང་ཚོ་ད་ང་རང་ཚོ་སྐུ་མདུན་ག་དུས་ནས་བཀའ་ཕེབས་ཀྱི་ཡོད་རེད། ཉེ་ཆར་ལ་རྒྱལ་བ་རིན་པོ་ཆེ་བཀའ་ཕེབས་ཡོད་རེད། ཆོས་དང་རིག་གཞུང་འདི་གལ་ཆེན་པོ་ཡིན་པ་དང་ང་ཚོ་སྲུང་སྐྱོབ་བྱེད་ཡ་དེ་འདི་སོང་ཙང་ད་ཚོགས་པའི་ངོས་ནས་ཅིག་གི་ག་དུས་ནས་ཅིག་ང་རང་ཚོ་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་གི་འབད་བརྩོན་ཞུ་གི་ཡོད་ལོ། དེ་མཁན་པོ་ཞུ་ཡ་ཡིན། དེ་ཁ་སང་ང་རང་ཚང་མ་ལ་མ་གཞི་ང་ཚོའི་ཚོགས་པའི་ངོས་ནས་ཨི་མེལ་ཕུལ་ཡོད། དེ་རིང་ཐོག་མ་དེ་ལ་ཡ་ང་ཚོ་མཁན་པོ་ཚུལ་ཁྲིམས་མཆོག་ནས་ཡ་ད་ལྟ་ཅིག་ས་ག་ཟླ་བའི་གི་དུས་ཆེན་སྐོར་ལ་ཆོས་འབྲེལ་ཅིག་གསུང་བཤད་གནང་རོགས་གནང་ཞུ་ཡིན། དེ་ལ་ང་ཚོ་ད་ལྟ་བླ་མ་མཆོད་པའི་གི་གསུང་ཆོས་ཕུལ་ཡས་དེ་ཐོག་ལ་ཡ་ང་ཚོ་ང་རང་ཚོ་གི་ཚོགས་མི་རྣམ་རྒྱལ་ཤཱསྟྲི་ལགས་ངས་འབོད་སྐུལ་ཞུས་ཡོད། རྣམ་རྒྱལ་ལགས་ཀྱིས་ད་ལྟ་དེ་དབུ་འཛིན་གནང་ཡ་རེད། རྣམ་རྒྱལ་ལགས་ཐུགས་རྗེ་ཆེ་གནང་། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུར་མངོན་སུམ་སྟོན་མཛད་པ། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། ཤིང་རྟའི་མེ་ཏོག་དུས་ཀྱི་འཕོ་འགྱུར། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་གཙོ་བོ་དེ་ལ་གུས་ཕྱག་འཚལ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཅི་ཕྱིར་སེམས་ཅན་ཐམས་ཅད་བདེ་འགྲོར། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ཡི། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་མཛོད། བདག་སོགས་སེམས་ཅན་ཐམས་ཅད། ཨ་ནི་སྤྱི་བཏང་གི་རྣམ་རྒྱལ་ལགས་ཀྱིས་ཨ་ནི་འདི་འདྲས་ཅིག་ཁྱེད་རང་ཅིག་ཡོང་ཅིག་ཅིག་བཤད་དགོས་རེད་གསུངས་སོང་། དེ་ནི་ང་སྤྱི་བཏང་གི་གྲྭ་པ་གྲྭ་རྐྱང་ཅིག་རེད། དམིགས་བསལ་བཤད་ཞེ་དྲག་གང་ཡང་ཡོད་མ་རེད། ཨ་ནི་ད་ཡིན་ནའི་ལས་ཡང་མིན་ཞུས་ན་ཡང་མ་འགྲིག་འདྲ་བོ་ཅིག་ཨ་ནི་འདི་བྱས་ནས་ཕར་བཅར་ཚུར་བཅར་ཡིན། ཨ་ནི་གཙོ་བོ་ཚོགས་པ་གི་འཛིན་སྐྱོང་གནང་མཁན་ཚང་མ་ལོག་གི་སྐུ་ལས་མང་པོ་བསྐྱོན་ནས་ང་ཚོ་ཚོགས་པ་འདི་ཡང་ཐུབ་ཡ་དཔེ་གལ་ཆེན་པོ་རེད། དེ་ནི་ཁ་སང་སྔོན་མ་སྐུ་མདུན་གྱི་འཁྲུངས་སྐར་སྒང་ལ་ཞུས་པ་ཡིན། ཚོགས་པ་ཟེར་དུས་དཔེ་གལ་ཆེན་པོ་རེད། ཚོགས་པ་འདི་ཡོད་ན་ཨ་ནི་ག་རེ་ཟེར་རེད། ད་ཁོ་མི་ཚང་དང་ཁྱིམ་ཚང་འདི་ཡོད་བསྡད་པ་འདྲ་བོ་ཅིག་དེ་ཡིན་དུས་ཙམ་པ་ལ་ད་འདིའི་སྐོར་ལ་ང་མང་པོ་ཞུ་གི་མེད། དེ་གང་ཟེར་དེ་རིང་གཙོ་བོ་དེ་ང་ཚོ་ས་ག་ཟླ་བའི་སྐོར་དེ་ལ་ཞུ་ཡ་རེད། ཨ་ནི་སྤྱི་བཏང་གི་ས་ག་ཟླ་བ་ཟེར་དུས་ཙམ་པ་ལ་ད་རྩིས་ཀྱི་འགྲོ་སྟངས་ཀྱི་ཐོག་ནས་བྱས་པ་ཡིན་ན་ཨ་ནི་ལོ་གཅིག་གི་ནང་ལ་ཟླ་བ་གཅིག་ལ་སྐར་མ་དམིགས་བསལ་ཅིག་ཤར་ཡ་ཡོད་ས་རེད། དེ་འདྲས་ཅིག་བཤད་ཀྱི་འདུག་དེ་འདི་སྐར་མ་འདི་དངོས་གནས་བཤད་པ་ཡིན་ན་བོད་ཟླ་3པ་གི་ཚེས་པ་15་16ནས་4པ་གི་15བར་དུ་ཤར་གྱི་ཡོད་ས་རེད། དེ་ཡིན་དུས་ད་ལྟ་གཙང་ཕྱོགས་དུ་བ་ཡིན་ན་ཧ་ལམ་ད་ས་ག་ཟླ་བ་དེ་བརྩི་དུས་བོད་ཟླ་3པ་གི་15ནས་4པའི་15བར་དུ་བརྩི་གི་ཡོད་ས་རེད། ད་ང་ཚོ་ཡར་ལྷ་ས་དང་ང་ཚོ་ཕ་ཡུལ་དུ་བ་ཡིན་ན་དབུས་ཕྱོགས་ལ་ཡིན་ན་ས་ག་ཟླ་བ་དེ་ཚེས་པ་1ནས་30བར་དུ་བརྩི་གི་རེད། ས་ག་ཟླ་བ་དགེ་སྦྱོང་དཀར་ཆ་ཡིན་ན་འདི་འདིའི་ནང་བྱས་ཤེས་གི་རེད། འདི་རེད། དེ་ད་སྤྱི་བཏང་གི་འདི་ཟླ་བ་འདི་གི་མིང་ཅིག་རེད། ས་ག་ཟླ་བ་ཟེར་དུས་ཙམ་པ་ལ། དེ་ནས་དེ་རིང་ཁ་སང་ད་ཡོངས་གྲགས་ཀྱི་འཛམ་བུ་གླིང་ནང་ལ་བེ་སཱག་ཟེར་འདུག་ཨང་། དེ་བེ་སཱག་དེ་སཾ་སྐྲྀཏ་སྐད་རེད། དེ་བེ་སཱ་ཀ་ཟེར་འདུག་ཨང་། དེ་འདི་ཡིན་ས་རེད། དངོས་གནས་བཤད་ན་ཕལ་ཆེར་དུས་སྟོན་ཆེན་པོ་ཅིག་དཔེ་དུས་ཚོད་རྩ་ཆེན་པོ་ཅིག་ད་དུས་ཚོད་རྩ་ཆེན་པོ་དེའི་ནང་ལ་ག་རེ་བྱུང་རེད་ཟེར་ན། གཅིག་ནས་ཁོང་ཚོ་འདི་བཤད་ཀྱི་རེད། བུདྡྷ་ཇ་ཡན་ཏི་ཟེར་གྱི་རེད། བུདྡྷ་ཇ་ཡན་ཏི་ཟེར་དུས་ཙམ་པ་ལ་སངས་རྒྱས་འཁྲུངས་པ། གཉིས་ནས་ག་རེ་བཤད་ཀྱི་རེད་ཟེར་ན། འདི་ཟེར་གྱི་རེད། ག་རེ་ཟེར། ག་རེ་ད་ཡང་ཚིག་གཞན་པ་ཅིག་བརྗེད་སོང་། པུར་ནི་མ། པུར་ནི་མ་ཟེར་དུས་ཙམ་པ་ལ་ཁོ་ཚེས་པ་15ཟེར་གྱི་རེད། ཕུལ་མུན། འོ་དེ་འདྲས་ཀྱི་འདི་བྱས་ནས་བེད་སྤྱོད་འདྲ་མི་འདྲ་མང་པོ་བཏང་གི་འདུག་ཨ། དེ་འདི་རེད། ད་དེའི་སྐབས་དེ་ལ་ག་རེ་བྱུང་རེད་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་གལ་ཆེ་མང་པོ་ཅིག་འདིའི་སྐབས་དེ་བྱུང་ཡོད་རེད། ཁོང་རྣམས་མང་པོ་ཕེབས་ཡོད་རེད། དེ་ག་དུས་ཡིན་ནའི་གསུང་གི་འདུག་ག་ལ། སངས་རྒྱས་ཀྱི་མཚན་ནས་འབོད་དུས་ཙམ་པ་ལ་སངས་རྒྱས་ག་དུས་ཡིན་ནའི་ག་རེ་གསུངས་རེད་ཟེར་ན། སྟོན་པ་བཀའ་དྲིན་ཅན་སྟོན་པ་བཀའ་དྲིན་ཅན་གསུང་གི་རེད། རྒྱལ་བ་རིན་པོ་ཆེ་བཀའ་དུས་བཀའ་ཆོས་ག་དུས་གནང་དུས་ཡིན་ན་ནས་སྟོན་པ་བཀའ་དྲིན་ཅན་གསུང་གི་རེད། ད་དེ་བཀའ་དྲིན་དེ་དྲན་ཡས་དེ་དཔེ་གལ་ཆེན་པོ་རེད། སྤྱིར་བཏང་གི་ང་རང་ཚོ་གི་མི་ཚེ་ནང་ལ་བཀའ་དྲིན་ཅན་མང་པོ་ཡོད་རེད། སོ་སོ་ཕ་མ་ཡིན་ན་དཔེ་བཀའ་དྲིན་ཆེན་པོ་རེད། དགེ་རྒན་ཡིན་ན་དཔེ་བཀའ་དྲིན་ཆེན་པོ་རེད། དེ་དང་དེ་ནང་བཞིན་བྱས་ནས་ང་རང་ཚོ་བཀའ་དྲིན་བསམ་ཡས་ཀྱི་བསམ་ས་ཀྱི་ཡུལ་མང་པོ་ཡོད་རེད། དེའི་ནང་ནས་ཀྱང་ད་ཕ་མ་གི་དང་དེ་ཚོ་ལས་བཀའ་དྲིན་ཆེ་ཤོས་དེ་ད་དཔེ་བཀའ་དྲིན། ད་སངས་རྒྱས་ཀྱི་བཀའ་དྲིན་འདྲ་པོ་ཆ་བཞག་ན་དངོས་གནས་ང་རང་ཚོ་གི་ད་ཚད་འཇལ་མ་ཐུབ་པ་འདྲ་པོ་རེད། དཔེར་ན་ང་རང་ཚོ་ཕ་མ་དེ་ཚོ་ག་ཚད་ཀྱི་བརྩེ་བ་ཡོད་ཀྱང་བཀའ་དྲིན་འདི་ཚེ་འདི་ལ་ཕན་པའི་བསླབ་བྱ་ཅིག་དང་ཚེ་འདི་ལ་ཕན་པའི་གི་ལམ་སྟོན་ཅིག་མ་གཏོགས་འདི་ལས་ལྷག་ག་ཅིག་གནང་ཡས་གང་ཡང་ཡོད་མ་རེད། དྲང་པོ་ཞུས་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་འདི་ཚེ་འདི་ལ་ཕན་གྱི་རེད། ཕྱི་མ་ལ་ཕན་གྱི་རེད། དཔེ་གནས་སྐབས་ལ་ཕན་གྱི་རེད། མཐར་ཐུག་ལ་ཕན་གྱི་རེད། དཔེ་བཀའ་དྲིན་དཔེ་ཆེན་པོ་རེད། འདི་གི་བཀའ་དྲིན་ཆེན་པོ་འདི་སངས་རྒྱས་ཀྱི་བཀའ་དྲིན་འདི་ཉི་མ་གཅིག་བྱུང་བཞག་རྒྱུ་མ་རེད། སྐུ་ཚེ་གཅིག་གང་བྱུང་བཞག་རྒྱུ་མ་རེད། སངས་རྒྱས་ཀྱི་དཔེ་སྐུ་ལས་མང་པོ་བསྐྱོན་ནས་ཚེ་རབས་མང་པོ་ལ། ང་ཚོ་བཤད་ཡས་ཅིག་ཡོད་རེད། མེ་ཚོགས་སྤུ་གྲིའི་མཚོ་ཡང་བརྒལ་བྱས་ནས། འཆི་དང་ཐུག་གི་བར་དུ་དམ་ཆོས་བཙལ་ཟེར་གྱི། སངས་རྒྱས་བཅོམ་ལྡན་འདས་ལ་སྔོན་མ་སྐྱེ་བ་སྔ་མ་ཅིག་ལ་ཨ་ནི་དཔེ་སློབ་དཔོན་ཅིག་རྩ་ནས་ཆོས་ཞུ་ག་ཕེབས་རེད། ཆོས་ཞུ་ག་ཕེབས་དུས་ཙམ་པ་སློབ་དཔོན་འདི་གས་ཁྱེད་རང་གི་གཟུགས་པོ་ལ་ཁབ་སྟོང་ཕྲག་གཅིག་བཙུགས་ཐུབ་སོང་ན་ངས་ཆོས་བཤད་དགོས། དེ་ཁོང་གིས་དེ་བཙུགས་རེད་ཟེར་གི་རེད། དེ་བྱས་ནས་ཆོས་ཚིག་བཞི་གཅིག་གི་དོན་དག་དེ་ནི་ཉི་མ་གཅིག་གི་སློབ་དཔོན་གཅིག་གིས་ད་ཆོས་ཉན་དགོས་ཡོད་ན་མེ་འདི་དཀྱིལ་མཆོངས་དགོས་རེད། དེ་ཁོང་ཏོག་ཙམ་ཐེ་ཚོམ་ཙམ་འདྲ་པོ་ཟ་ནས། ད་ང་ཆོས་དེ་དང་པོ་གནང་དང་དེ་ནི་ང་མེ་ནང་མཆོངས་དགོས་ག་ཟེར་ན། ཡང་མེ་ནང་མཆོངས་ཆོས་ཉན་ལ་མ་རག་ཤི་སོང་ན་དཔེ་ཕམ་ས་རེད། དེ་འདྲས་ཀྱི་དངོས་གནས་དེ་དང་དེ་འདྲ་བོ་གི་དཀའ་ལས་མང་པོ་ཞབས་བརྒྱབ་ནས་ད་ང་ཚོ་བསྐལ་ཆེན་གྲངས་མེད་གསུམ་ལ་དཀའ་བ་སྤྱད་རེད་ཟེར་གི་རེད་པ། འོ་དེ་འདྲས་བྱས་ནས་དེ་ནི། སྐུ་ཚེ་མང་པོ་ལ་དག་པའི་སྐྱེ་བ་500། མ་དག་པའི་སྐྱེ་བ་500་ལ་སོགས་པ་དེ་འདྲས་མང་པོ་ཅིག་ཐོག་ལ་དཀའ་བ་སྤྱད་ཡོད་རེད་སངས་རྒྱས་ཀྱིས། ད་སྐུ་ཚེ་འདི་ལ་ཡིན་ཀྱང་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བློས་གཏོང་ཆེན་པོ་ཞེ་པོ་གནང་ཡོད་རེད། ཁོ་རང་གི་སྤུ་གུ་བློས་གཏོང་གནང་ཡོད་རེད། ཁོ་རང་གི་སྐྱེ་དམན་བློས་གཏོང་གནང་ཡོད་རེད། ཁོ་རང་གི་ཕ་མ་བློས་གཏོང་གནང་ཡོད་རེད། ཁོ་རང་གི་རྒྱལ་ཁབ་བློས་གཏོང་གནང་ཡོད་རེད། དེ་གའི་བློས་གཏོང་ཆེན་པོ་ཅིག་གནང་ནས་འདི་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ཟེར་ནས་གྲུབ་འབྲས་ཆེན་པོ་ཡོད་བསྡད་པ། དངོས་གནས་འཛམ་བུ་གླིང་འདིའི་སྒང་ལ་ཆོས་ལུགས་ཀྱི་ནང་ནས་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་ནང་པ་སངས་རྒྱས་ཀྱི་ཆོས་ལུགས་འདི། འདི་བྱུང་བའི་གི་བཀའ་དྲིན་འདི་ཁོང་གིས་དཀའ་བ་མང་པོ་སྤྱད། བློས་གཏོང་མང་པོ་བྱས། དཔེ་དེ་འདྲས་ཀྱི་བྱས་ནས་བྱུང་བསྡད་རྒྱུ་ཅིག་རེད་མ་གཏོགས་པ་ལ་དེ་སྐྱིད་པོ་རྒྱག་པ་བྱས་ནས་བྱུང་བསྡད་རྒྱུ་ཅིག་ཡོང་བ་མ་རེད། ང་ཚོས་རྒྱུན་དུ་བཤད་ཀྱི་ཡོད་རེད་བ། ཁྱོད་དང་ཁྱི་དང་ཕག་པ་གསུམ། མི་ཚངས་སྲས་དང་རྒྱགས་པ་ཡིན། ང་དང་ལྷ་དང་དྲང་སྲོང་གསུམ། དཀའ་བ་སྤྱད་ནས་སངས་རྒྱས་པ་ཡིན་ཟེར། དེ་ནང་བཞིན་བྱས་ནས་དཀའ་བ་མང་པོ་སྤྱད་ནས་དེ་ནས་ཆོས་གསུངས་བཞག་རྒྱུ་ཅིག་དེ་ཡིན་པ་ལ་བརྟེན་ནས་ད་ལྟ་ཡིན་ན་ཡང་འཛམ་བུ་གླིང་འདིའི་སྒང་ལ་ཆོས་ལ་ཁ་བཏང་མཁན་མང་པོ་ཡོད་རེད། དྲང་པོ་བཤད་ན་ང་ཚོ་བོད་པའི་ནང་ལ་ཡོད་རེད། ཕྱི་ལོགས་ནང་ལ་ཡོད་རེད། ཡིན་ན་ཡང་ནང་པ་སངས་རྒྱས་ཀྱི་ཆོས་འདི་ལ་དཔེ་རྒྱུ་མཚན་ཡོད་པ་ཅིག་དང་དཔེ་གནས་ལུགས་བཤད་ཡོད་པ་ཅིག་ཐོག་ནས་ཁ་བཏང་ཡ་རྒྱུན་ནས་ཡོད་མ་རེད། བསམ་བློ་བཏང་ཤེས་མཁན་ཅིག་གིས་ནང་པ་སངས་རྒྱས་ཀྱི་ཆོས་འདི་ལ་ཁ་རྒྱུན་བཏང་ཡ་ཡོད་མ་རེད། གང་ཡིན་ཟེར་ན་སངས་རྒྱས་ཀྱི་ཆོས་འདི་དེ་ཙམ་པོ་ཅིག་གི་རྩ་ཆེན་པོ་ཅིག་དང་དཔེ་བདེན་པ་ཅིག་ང་ཚོ་གི་རྒྱུན་དུ་བཤད་ཀྱི་ཡོད་རེད་བ། ཀུན་རྫོབ་ཀྱི་བདེན་པ་དང་དོན་དམ་བདེན་པ་ཟེར་ནས་འདི་གསུངས་བཞག་རེད། འདི་ཡིན་དུས་ཙམ་པ་ལ་སངས་རྒྱས་ཀྱི་ཆོས་འདི་དཔེ་མི་སྲིད་རྩ་ཆེན་པོ་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་གསུངས་ཡོད་རེད། གསེར་བྱས་ཟླ་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ལ་གུས་ཕྱིར་མིན་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་བཀའ་གནང་བ་བྱས་བཞག་རེད། གལ་སྲིད་ངའི་ཆོས་འདི་ནང་ལ་ནོར་འཁྲུལ་འདུག་ན་ཁྱེད་རང་ཚོ་གིས་དཔེ་སྤངས་བཞག་ན་འགྲིག་གི་རེད། འདི་ལ་ཁག་པོ་ཅིག་གནོད་པ་ཡོད་མ་རེད། ཉེས་པ་ཕོག་གི་མ་རེད་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་གིས་དཔྱད་པ་བྱེད་དགོས་རེད། གཅིག་ནས་འདི་གསུངས་ཡོད་རེད། གཉིས་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སངས་རྒྱས་ཀྱི་ཆོས་འདི་སོ་སོ་གིས་ཤེས། དཔྱད་པ་བྱས། མྱོང་བ་སྐྱེས། ཡིད་ཆེས་སྐྱེས། དེ་ནི་གཞི་ནས་ཉམས་ལེན་བྱས་རེད། དེ་མ་གཏོགས་ང་ཚོ་སངས་རྒྱས་ཀྱི་ཆོས་རེད་ཟེར་ནས་རྩ་ཆེན་པོ་རེད་ཟེར་ནས་དེ་འདྲ་བཞག་བཞག་གཅིག་པོ་མ་རེད། དེ་ཡིན་དུས་ཙམ་པ་ལ་མི་སོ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 ་ལ་འགན་སྤྲད་བཞག་རེད། དེ་ཡིན་ན་ཡང་ད་དེ་རིང་ཁ་སང་ཡང་སངས་རྒྱས་ཀྱི་ཆོས་དེ་ཁ་ཤས་ཀྱིས་ཡང་དཔེ་དཀའ་ལས་ཁག་པོ་ཅིག་བརྩི་གི་འདུག་བ། སངས་རྒྱས་ཀྱི་ཆོས་དཔེ་ལས་སླ་པོ་རེད། སངས་རྒྱས་ཀྱི་ཆོས་དཔེ་མི་སྲིད་ཀྱི་ལས་སླ་པོ། སུས་ཀྱིས་ཉམས་ལེན་བྱེད་ཐུབ་ཀྱི་རེད་དེ། སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་ར་དངོས་གནས་ཀྱི་དཀའ་ལས་ཡོད་མ་རེད། དཔེ་ལས་སླ་པོ་རེད། དེ་ཡིན་དུས་ཙམ་པ་ལ་དཔེ་ཆ་བཞག་ན། སངས་རྒྱས་བཅོམ་ལྡན་འདས་ཀྱི་དང་པོ་གནས་བརྟན་ཁོང་གི་སློབ་མ་གཙོ་བོ་འདྲ་པོ་ཅིག་འོད་སྲུང་ཆེན་པོ་དེ་མཇལ་དུས་ཙམ་པ་ལ། སངས་རྒྱས་པར་བྱེད་པ་ལ་ག་རེ་བྱེད་དགོས་རེད་ཟེར་དུས་སངས་རྒྱས་ཀྱིས་གསུངས་ཡོད་རེད། ཁྱེད་རང་ལ་འདི་གསུམ་དགོས་རེད། ཤེས་བྱ་གསུམ། ཤེས་བྱ་གསུམ་ཡོད་ན་ཅི་གང་གནང་ག་གནད་འགག་ཡོད་མ་རེད། དཔེ་ལས་སླ་པོ་རེད་གསུངས་ཡོད་རེད། འདི་ལ་ང་ཚོ་གི་རྒྱུན་དུ་ག་རེ་བཤད་དགོས་རེད་ཟེར་ན། སྡེ་སྣོད་གསུམ་ཟེར་བ་རེད། འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད། མདོ་སྡེའི་སྡེ་སྣོད། དེ་ཉམས་ལེན་ག་འདྲས་བྱེད་དགོས་རེད་ཟེར་ན། དེ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ད་ལྟ་དབྱིན་ཇིའི་སྐད་ནང་ལ་training of the morality, training of the samadhi, training of the wisdom ལབ་ཀྱི་འདུག་བ། དེ་རེད། ད་དེ་སངས་རྒྱས་ཀྱི་ཆོས་ཐེག་དམན་ཡིན་ན་འདྲ། ཐེག་ཆེན་ཡིན་ན་འདྲ། བསམ་གཏན་པ་ཡིན་ན་འདྲ། སྔགས་ཡིན་ན་འདྲ། ཚང་མ་ཉམས་སུ་ལེན་བྱེད་ཀྱི་སྙིང་པོ་གཙོ་བོ་དེ་འདི་གསུམ་དེ་རེད། དེ་ཡིན་དུས་ཙམ་པ་ལ་དེ་ལྟ་བུ་གི་དེ་གསུང་བཀའ་དྲིན་ཆེན་པོ་རྩ་ཆེན་པོ་གསུང་མཁན་དེ་སངས་རྒྱས་དེ་དེ་རིང་ད་ཟླ་བ་འདིའི་ནང་འཁྲུངས་རེད། ཁ་ཤས་ཀྱིས་ད་བོད་ཟླ་15འི་ནང་བརྩི་གི་ཡོད་རེད། ཁ་ཤས་ཀྱིས་ཡང་ཁ་ས་བོད་ཟླ་4པ་གི་ཚེས་པ་15བརྩི་གི་ཡོད་རེད། ཁ་ཤས་ཀྱིས་བོད་ཟླ་4པ་གི་ཚེས་པ་7བརྩི་གི་ཡོད་རེད། བདུན་དང་བརྒྱད་དེའི་བར་ལ་བརྩི་འགྲོ་ཡ་དེ་འདྲ་འདུག་དེ་བརྩི་སྟངས་ཏོག་ཙམ་ཁག་ཁག་ཡོང་བསྡད་ཀྱི་འདུག་དེ་ད་ལྟ་ཟླ་བ་4པ་འདིའི་ནང་དུ་སངས་རྒྱས་འཁྲུངས་ཡོད་རེད། དེ་ལུམ་བི་ནི་ལ་འཁྲུངས་ས་དེ་འཁྲུངས་རེད། དེ་ནང་བཞིན་བྱས་ནས་སངས་རྒྱས་ཟླ་བ་འདིའི་ནང་ལ་རབ་ཏུ་བྱུང་བ་རེད། ཁོང་ཁྱིམ་ནས་ཁྱིམ་སྤངས་ནས་རབ་ཏུ་བྱུང་བ་དེ་ཡང་ཟླ་བ་འདིའི་ནང་བྱུང་བ་རེད། དེ་ནས་ཟླ་བ་འདིའི་ནང་དུ་སངས་རྒྱས་ཀྱིས་ད་བདུད་བཏུལ་ཟེར་བ་རེད། བདུད་བཏུལ་ཟེར་དུས་ཙམ་པ་ལ་ཁ་ཤས་ཀྱིས་ཡང་དམག་འདྲ་པོ་ཅིག་ལ་གོ་འགྲོ་རེད། དེ་འདྲའི་སྐད་ཆ་མ་རེད། སངས་རྒྱས་ལ་དཔེ་བདུད་གཙོ་བོ་དེ་ང་རང་ཚོ་གི་ཉོན་མོངས་པ་དེ། ནང་གི་ཉོན་མོངས་པ་ཅིག་ཡོད་རེད་བ། འདོད་ཆགས། ཞེ་སྡང་། གཏི་མུག་དེ་གསུམ་དེ་སངས་རྒྱས་ཀྱིས་དཔེ་མི་སྲིད་གནོན་ཐུབ་ཡོད་མ་རེད། དེ་རྐྱེན་དེ་འཕྲད་ཡོང་དུས་ཙམ་པ་ལ། དཔེར་ན་བདུད་དགའ་རབ་དབང་ཕྱུག་གིས་སངས་རྒྱས་བཅོམ་ལྡན་འདས་ལ་དཔེ་ག་རེ་ཟེར། ལན་རྫུན་མ་ཅིག་བསྐྱལ་བཞག་ལ། ཁྱེད་རང་འདིར་ག་རེ་བྱེད་ཀྱི་ཡོད་པ། ཕ་གི་ལ་དཔེ་རྒྱལ་ཁབ་ལ་ལུང་པ་ལ་དཔེ་དཀའ་ངལ་འཕྲད་འདུག་དེ་འདྲ་ལན་རྫུན་མ་བཤད། དེ་རྫུན་མ་དེ་གས་སངས་རྒྱས་ལ་མགོ་སྐོར་བཏང་ཐུབ་ཡོད་མ་རེད། དབུ་སྐོར་བཏང་ཐུབ་ཡོད་མ་རེད། དེ་ནང་བཞིན་བྱས་ནས་ད་ནི་ཁོ་རང་གི་བུ་མོ་རྣམས་བཏང་ནས་དཔེ་གཞས་འཁྲབ་བཅུག་རེད། གཞས་འཁྲབ་པ་དེ་གས་དབུ་སྐོར་བཏང་ཐུབ་ཡོད་མ་རེད། དེ་བྱས་དེ་ལ་དམག་དྲངས་ཡོད་རེད། ད་དམག་དྲངས་ཡོང་དུས་ཙམ་པ་ལ་ག་རེ་བྱས་རེད་ཟེར་ན། དེ་ནི་ཁོང་གིས་བྱམས་པ་བསྒོམས་རེད། དེ་སྐུ་མདུན་གྱིས་རྟག་པར་གསུང་གི་འདུག་བ། བྱམས་སྙིང་རྗེ་དཔེ་རྩ་ཆེན་པོ་རེད། སངས་རྒྱས་ཀྱི་ཆོས་ཀྱི་ནང་ནས་རྩ་ཆེ་ཤོས་དེ་བྱམས་སྙིང་རྗེ་རེད། ག་རེ་བྱས་ནས་བྱམས་སྙིང་རྗེ་དེ་རྩ་ཆེ་ཤོས་རེད་ཟེར་དུས་ཙམ་པ་ལ། ང་རང་ཚོ་རྒྱུད་ལ་ཡོད་པའི་ཉོན་མོངས་པ་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་ལ་སོགས་པ་ད་ཉོན་མོངས་པ་མང་པོ་ཅིག་ཡོད་རེད། དེ་གས་ང་རང་ཚོ་ག་དུས་ཡིན་ན་མ་སྐྱིད་པ་བཟོ་གི་རེད། དེ་མ་སྐྱིད་པ་བཟོ་མཁན་དེ་མེད་པ་བཟོ་ཡ་ལ་ཡག་ཤོས་ག་རེ་ཟེར་ན་བྱམས་སྙིང་རྗེ་རེད། ད་དེ་ལ་ལྷག་ཅིག་ཡོད་མ་རེད། བྱམས་སྙིང་རྗེ་ཡག་པོ་ཡོད་ན་འདོད་ཆགས་སྐྱེ་གི་མ་རེད། ཞེ་སྡང་སྐྱེ་གི་མ་རེད། གཏི་མུག་སྐྱེ་གི་མ་རེད། ག་རེ་ཟེར་ན་རེད་བ། དེ་རྒྱུ་མཚན་ག་རེ་ཟེར་ན། དེ་རང་གཅེས་འཛིན་དེ་ཆུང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 ་འགྲོ་རེད། བྱམས་སྙིང་རྗེ་ཡོད་ན། གཞན་ལ་དཔེ་བརྩེ་བ་དེ་ཆེར་ཆེར་ཆེར་འགྲོ་རེད། དེ་ཅི་ཙམ་གྱིས་གཞན་ལ་བརྩེ་བ་དེ་ཆེ་རུ་འགྲོ་བ། གཞན་གཅེས་འཛིན་དེ་ཆེར་འགྲོ་བ། དེ་ཙམ་གྱིས་དེ་ཉོན་མོངས་པ་འདོད་ཆགས་ཞེ་སྡང་དེ་ག་ཆུང་འགྲོ་རེད། ག་རེ་ཟེར་ན། ད་ཉོན་མོངས་པ་འདོད་ཆགས་ཞེ་སྡང་སྐྱེ་བྱེད་ཀྱི་གཞི་གཙོ་བོ་དེ་ག་རེ་ཟེར་ན་རང་གཅེས་འཛིན་དེ་རེད། ལན་དེ་ད་ལྟ་དེ་འདི་ནང་དུ་ག་རེ་ཟེར། ད་བློ་སྦྱོང་བདུན་བདུན་མ་ནང་ལེ་ལན་ཐམས་ཅད་གཅིག་ཏུ་བདའ། གཅིག་ལ་བདའ། སྐྱོན་ཡོང་ས་ཀྱི་གཞི་ཐམས་ཅད་གཅིག་རེད་འདུག་ག་རེ་ཟེར་ན་བདག་གཅེས་འཛིན་དེ་རེད་འདུག་དེ་ང་ཚོ་ག་ཚད་བདག་གཅེས་འཛིན་ཤུགས་ཆེ་བ་ཡོད་ཀྱང་དེ་ཙམ་གྱིས་ཉོན་མོངས་པ་འདོད་ཆགས་ཞེ་སྡང་དེ་ཤུགས་ཆེར་འགྲོ་གི་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་བཅོམ་ནས། རེད་བ། སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་བྱས་ནས། སྡུག་བསྔལ་མ་ལུས་བདག་ལྟ་དེ་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སོགས་ལས་བྱུང་། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དེ་ག་ས་དེ་རྒྱལ་སྲས་ལག་ལེན་ཟེར་རེད། ད་ལྟ་སྤྱོད་འཇུག་དང་ཁོ་གཉིས་འདྲ་པོ་འདྲ་པོ་ཡོད་རེད། དེ་ཡིན་དུས་ཙམ་པ་ལ། བདག་གཅེས་འཛིན་གྱི་བློ་དེ་བཅོམ་ཡས་ཀྱི་ཐབས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། ད་ཡང་ཁ་ཤས་ཀྱིས་བཤད་ཀྱི་འདུག་ཨང་། ཨོ་ད་བདག་གཅེས་འཛིན་གྱི་བློ་དེ་ཕར་བཅོམ་སོང་ན། དེ་ང་ཚོ་བོད་རང་བཙན་ཐོབ་ས་མ་རེད། སོ་སོ་ལུང་པ་ཡི་རག་ས་མ་རེད། དེ་སྐད་ཆ་མ་རེད་ཡ། དེ་བདག་གཅེས་འཛིན་དེ་དང་ད་ལྟ་གི་བདག་གཅེས་འཛིན་དེ་ད་ལྟ་ཁག་ཁག་རེད། དེ་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཉི་མ་རྟག་པར་ཞལ་ལག་མཆོད་ཀྱི་འདུག་ཨ། སངས་རྒྱས་བཅོམ་ལྡན་འདས་ག་པར་བཞུགས་སོང་ནས་ལ་ཁང་པ་ནང་བཞུགས་ཀྱི་འདུག་ཨ། དེ་གཟུགས་པོ་ལ་སྲུང་སྐྱོབ་བྱེད་དགོས་རེད། ཚེ་དཔེ་མི་ཚེ་དེ་རྩ་ཆེན་པོ་རེད། ལུང་པ་རྩ་ཆེན་པོ་རེད། ཡུལ་གོམས་གཤིས་ཡུལ་འདི་ཆོས་དེ་རྩ་ཆེན་པོ་རེད། དུ་སྲུང་སྐྱོབ་བྱེད་ཀྱི་ཆེད་དུ་ཁང་པ་དགོས་རེད། གཟུགས་པོ་དགོས་རེད། རང་དབང་དགོས་རེད། མང་པོ་ཅིག་དགོས་རེད་མ་གཏོགས་ཡ་བདག་གཅེས་འཛིན་བློས་བཏང་དགོས་རེད་ཟེར་ན་ཚང་མ་བློས་བཏང་བའི་སྐད་ཆ་མ་རེད། དེ་ཡིན་པས་ཏོག་ཙམ་ཁག་ཁག་ཆེ་བ་རེད། དཔེར་ན་ང་རང་ཚོ་གི་སོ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 ་ལ་བརྩེ་བ་དགོས་རེད། སོ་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 ལ་ཞེན་ཁོག་དགོས་རེད། སོ་སོ་རང་ཡིན་ན་འདྲ། རང་མི་རིགས་ཡིན་ན་འདྲ། རང་ལུང་པ་ཡིན་ན་འདྲ། རང་རྒྱལ་ཁབ་ཡིན་ན་འདྲ། ག་རེ་ཡིན་ནའི་བརྩེ་བ་དེ་དགོས་རེད། ཞེན་ཁོག་དགོས་རེད། འོ་དེ་གཅེས་འཛིན་དགོས་རེད་དེ། དེ་ནང་བཞིན་བྱས་ནས་ང་ཟེར་ང་གཅིག་པོ་སངས་བསྡད་ཀྱི་ཡོད་རེད་པ། འོ་དེ་དེའི་ཕར་དོར་དགོས་ཀྱི་རེད། དེ་ཏོག་ཙམ་ཁྱད་པར་ཆེ་བ་རེད། ག་རེ་ཟེར་ན། སོ་སོས་སོ་སོ་ལ་བརྩེ་བ་བྱས་ནས་ད་ལྟ་བྱམས་སྐྱོང་བྱེད་ཀྱི་ཡོད་རེད། དེ་དང་དཔེ་ད་ལྟ་ང་ཚོ་འདོད་ཆགས་ཀྱི་གཞན་དབང་དུ་གྱུར་པའི་གི་བདག་གཅེས་འཛིན་ཅིག་ཡོད་རེད། དེ་ཡིན་དཔེ་ཁག་ཁག་ཡོད་རེད། དཔེར་ན་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་གསུངས་ཡོད་རེད། བདག་ཏུ་བཟུང་འདི་ཚོགས་བསགས་ཐབས་མཁས་ཡིན། བདག་འཛིན་ཏོག་ཙམ་མེད་ན། སྔོན་མ་སྐུ་མདུན་ཡིད་བཞིན་ནོར་བུ་གི་བཀའ་བཀྱོན་ཅིག་ནང་ལ་གསུངས་སོང་། བདག་འཛིན་ཏོག་ཙམ་དགོས་རེད། ཆགས་པ་ཏོག་ཙམ་དགོས་རེད། ཏོག་ཙམ་མེད་ན་གསང་སྔགས་རྩ་བ་ཉིད་ནས་རྒྱས་ཀྱི་མ་རེད། སྐུ་མདུན་གྱི་བཀའ་བཀྱོན་ཅིག་ནང་དེ། བཀའ་བཀྱོན་ཅིག་ནང་དེ་གསུངས་སོང་། དེ་འདི་དགོས་རེད། དེ་འདི་གཉིས་ཀྱི་ཁྱད་པར་ཏོག་ཙམ་ཆགས་དགོས་རེད། དེ་ཡིན་དུས་ཙམ་པ་ལ། འདི་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ང་ཚོ་གི་རྒྱུད་ཀྱི་ཉོན་མོངས་པ། ཉོན་མོངས་པ་ཟེར་དུས་ཙམ་པ་ཚིག་ཁོ་རང་ལ་གསན་དང་། ཉོན་མོངས་ཟེར་དུས་ཙམ་པ་དཀའ་ངལ་སྤྲད་ཟེར་བ་རེད། ད་དཀའ་ལས་ཁག་པོ་བཟོ་མཁན། ག་རེ་དཀའ་ལས་ཁག་པོ་བཟོ་རེད་ཟེར་ན། ང་ཚོ་རྒྱུད་ལ་ད་དཔེ་ཆགས་སྡང་གི་བློ་ཅིག་ཡོད་རེད། དེ་གིས་དཀའ་ལས་ཁག་པོ་བཟོ་གི་རེད། ཆགས་སྡང་བློ་ག་ཚོད་ཤུགས་ཆུང་རུ་སོང་ས་ནས་དཀའ་ལས་ཆེ་ཆུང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 ་འགྲོ་གི་རེད། དེ་ནས་དགོང་དག་ལྷོད་ལྷོད་བྱས་ཉལ་ཡོད་རེད། ཁ་ལག་ཡིན་ནའི་ཞིམ་པོ་ཅིག་ཟ་ཡོད་རེད། དེ་ནས་དཔེ་དེ་ཕ་མ་སྤུན་ཀྱག་ཡིན་ནའི་དཔེ་སྐྱིད་པོ་ཅིག་བསྡད་ཡོད་རེད། ད་ཆགས་སྡང་གི་བློ་དེ་ཤུགས་ཆེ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 ་རོགས། དེ་ནས་ག་དུས་ཡིན་ནའི་དཀའ་ངལ་འཕྲད་ཀྱི་རེད། དེ་ཏོག་ཙམ་ཞིག་དེ་བྱེད་ཆེད་དུ་ད་སངས་རྒྱས་ཀྱི་གསུང་དེ་འདི་གསུངས་ཡོད་རེད། ད་ཉོན་མོངས་པ་དེ། ཉོན་མོངས་པ་རྣམས་འདུལ་བའི་ཆེད་དུ་སངས་རྒྱས་ཀྱིས་སྡེ་སྣོད་གསུམ་གསུངས་ཡོད་རེད། འདོད་ཆགས་ཀྱི་གཉེན་པོ་ལ་འདུལ་བ། ཞེ་སྡང་གི་གཉེན་པོ་ལ་མདོ་སྡེ། གཏི་མུག་གི་གཉེན་པོ་ལ་ང་རྒྱལ། ད་འདོད་ཆགས་ཀྱི་གཉེན་པོ་ལ་འདུལ་བ་ཟེར་དུས་ཙམ་པ་ཧ་ལམ་ཚང་མས་མཁྱེན་གྱི་རེད། ད་ང་རང་ཚོ་གི་གཙོ་བོ་གཟུགས་པོ་འདི་སྒང་ནས་ཏོག་ཙམ་ཅིག་ཁྲིམས་འདི་སྲུང་དགོས་རེད། ཁྲིམས་སྲུང་ཡ་དཔེ་གལ་ཆེན་པོ་རེད། ཁྲིམས་སྲུང་ཡ་དེ་དཔེ་གལ་ཆེན་པོ་རེད། ད་ང་ཚོའི་ཨིན་ཇི་སྐད་ནང་ཌི་སི་པི་ལིན་ཟེར་འདུག་ཨ། དེ་ཁྲིམས་སྲུང་ཡ་དེ་དཔེ་གལ་ཆེན་པོ་རེད། ད་དེ་ཞེ་སྡང་གི་གཉེན་པོ་མདོ་སྡེ་ཟེར་གྱི་ཡོད་རེད་བ། དེ་ག་རེ་རེད་ཟེར་ན། དེ་ང་ཚོ་སྒོམ་རྒྱག་ཡ་རེད་བ། སྒོམ་རྒྱག་པའི་སྐབས་སུ་ག་རེ་སྒོམ་གི་རེད་ཟེར་ན། དཔེར་ན་ཉོན་མོངས་པ་མངོན་གྱུར་ཅིག་ཡོད་ན། དཔེར་ན་ཁྱེད་རང་སོ་སོའི་རྒྱུད་ལ་ཉོན་མོངས་པ་དཔེ་ཞེ་སྡང་ཆེ་འདྲ་པོ། ཡང་ན་ནི་འདོད་ཆགས་འདྲ་པོ་ཅིག་ཆེན་པོ་ཅིག་ཡོད་ན། ད་དེ་ཁོ་རང་ལ་ད་ཁ་ཐོག་ཁོ་རང་དེ་མེད་པ་བཟོ་ཡ་གི་གཉེན་པོ་སྒོམ་ཡས་ཡོད་རེད། དཔེར་ན་ང་རང་ཚོའི་རྒྱུད་ལ་དཔེ་ཉོན་མོངས་པ་ཞེ་སྡང་ཤས་ཆེན་པོ་ཡོད་ཀྱོག་མི་ཅིག་ཡོད་ན། ད་དེ་བྱམས་པ་ཤུགས་ཆེན་པོ་སྒོམ་རེད། སེམས་ཅན་ཐམས་ཅད་ངའི་མ་ཡིན། དཔེ་མ་ཐམས་ཅད་བཀའ་དྲིན་ཆེན་པོ་རྐྱང་རྐྱང་ཡིན། ད་ལྟའི་ཚེ་འདི་གི་མ་དཔེ་དྲིན་ཆེན་པོ་རྐྱང་མཁན་དེ་དང་གཅིག་པ་གཅིག་རྐྱང་ཡིན་བསམ་བྱས་སྒོམ་སོང་ན། དེ་ཞེ་སྡང་དེ་ཆུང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 ་འགྲོ་གི་རེད། ད་ཡང་ཁ་ཤས་ཡང་འདོད་ཆགས་དཔེ་ཆེན་པོ་ཡོད་རེད། འདོད་ཆགས་ཆེན་པོ་དེ་ཚོ་ད་ག་རེ་བྱེད་ཀྱི་རེད་ཟེར་ན། ད་དེ་བྱམས་པ་དེ་ཞེ་དྲག་སྒོམ་ན་འདོད་ཆགས་དེ་འཕེལ་འགྲོ་གི་རེད། ད་འདི་ག་ལ་སྙིང་རྗེ་སྒོམ་དགོས་རེད། ད་སེམས་པ་ཁ་སང་ཁོ་གི་སྡུག་བསྔལ་འདི་ལ་བསམ། ར་དེ་སྙིང་རྗེ་སྒོམ་འགྲོ་དུས་ཙམ་པ་ཡང་དེ་འདོད་ཆགས་དེ་ཆུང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 ་འགྲོ་གི་རེད། འོ་དེ་འདྲ་བྱས་ནས། ད་ལྟ་རྒྱལ་སྲས་ཞི་བ་ལྷ་གི་སྤྱོད་འཇུག་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། གལ་སྲིད་ཁྱེད་རང་མི་གཅིག་ལ་ཕྲག་དོག་ལངས་ཀྱི་འདུག་ན། སྒོམ་རྒྱོབ་ཤིག་མི་དེ་ཁྱེད་རང་བྱས། ཁྱེད་རང་མི་དེ་བྱས་ནས་དེའི་སྒང་ནས་ང་རྒྱལ་སྐྱེས་དང་། ཕྲག་དོག་དེ་ཆུང་འགྲོ་གི་རེད། ག་ཚད་ཕྲག་དོག་སྐྱེས་དེ་མི་དེ་ཡག་གི་ཡོད་ན་ཕྲག་དོག་སྐྱེ་གི་ཡོད་རེད་པ། ད་ཕྲག་དོག་ཤུགས་ཆེན་པོ་འདུག་ན། སྒོམ་རྒྱབ་བྱས་མི་དེ་དང་ཁྱེད་རང་བརྗེ་པོ་ལོག་དང་བསྡད་ས། ད་ཁྱེད་རང་མི་དེ་ཆགས། མི་དེ་ཁྱེད་རང་ཆགས། ད་ང་རྒྱལ་ཏོག་ཙམ་སྐྱེས་དང་ཁྱེད་རང་ཕྲག་དོག་ཆུང་འགྲོ་གི་རེད། དེ་ནང་བཞིན་ཡང་མི་གཅིག་སོ་སོ་ལས་ཏོག་ཙམ་ཅིག་ཐབས་སྐྱོ་བ་ཡོད་ན། ཡང་ང་ཚོ་ང་རྒྱལ་སྐྱེ་འགྲོ་གི་རེད་པ། ཨོ་ང་ཞེ་པོ་ཅིག་ཡིན་ས། ཨིན་ཇི་སྐད་ནང་ལབ་ཀྱི་འདུག་ག་དེ་གལ་ཏེ་སྐེ་ག་ས་སྐེ་ཡན་ཆད་དེ་སྤྲིན་པའི་སྒང་ལ་སླེབས་བསྡད་ཀྱོག་གི་མི་སྣང་བ་ཅིག་ཡོད་རེད། དེ་སྐྱེས་སོང་ན་ད་དེ་དཔེ་ང་རྒྱལ་ཚ་པོ་ཡོད་རེད། ད་དེ་སྐྱེས་དུས་ཙམ་པ་ལ་མི་ཕར་ཕྱོགས་དེ་སོ་སོ་གི་སྒང་ལ་བཞག་སོ་སོ་ཕར་ཕྱོགས་སྒང་ལ་བཞག་ནས་ཏོག་ཙམ་ཕྲག་དོག་ཅིག་དང་སོ་སོའི་ང་རྒྱལ་དེ་ཤི་འགྲོ་གི་རེད། དེ་ནས་སྤྱིར་བཏང་གི་རྣམ་རྟོག་ཤུགས་ཆེན་པོ་ཡོད་ན། ད་རླུང་སྒོམ་ཡ་དེ་དཔེ་གལ་ཆེན་པོ་རེད། རླུང་དབུགས་བཏང་ཡ་ཅིག་འདུག་ག་ད་ལྟ་དེ་རིང་ཁ་སང་དེ་དཔེ་དེ་མང་པོ་ཅིག་གིས་ཕེབས་ཀྱི་འདུག་ག་ང་ཚོ་ཐེག་དམན་དེ་ཚོའི་ནང་ལ་ད་ལྟ་ག་ས་བི་པ་ཤ་ན་ཟེར་གྱི་འདུག་ག་ད་ང་ཚོ་ནང་པ་སངས་རྒྱས་ནང་ལ་དེ་ག་ཆ་ཚང་ཡོད་རེད་དེ། ཐེག་དམན་གྱི་ད་ལྟ་བི་པ་ཤ་ན་ནང་ལ་ཁྲིད་བཞག་རྒྱུ་ཅིག་ནང་པ་ནང་ལ་ང་ཚོ་གི་བོད་བརྒྱུད་ནང་བསྟན་ནང་མེད་བཞག་རྒྱུ་གཅིག་ཀྱང་ཡོད་མ་རེད། དེ་བོད་བརྒྱུད་ནང་བསྟན་ནང་དངོས་གནས་འཚོལ་ཐུབ་པ་ཡིན་ན་ཚང་མ་འདི་ནང་ཡོད་རེད། ད་རླུང་སྒོམ་ཡས་དེ་ང་ཚོ་འདི་ནང་དཔེ་མི་སྲིད་ཡོད་པ་མ་ཚད་ཀྱི་དེ་སྒོམ་འདི་བརྒྱབ་ནས་གྲུབ་པ་ཐོབ་སོང་རྒྱུ་གྲངས་ལས་འདས་པ་བྱུང་ཡོད་རེད། དེ་ཡོད་པ་གཅིག་པུ་མ་རེད། དཔེ་ཆའི་ནང་གཅིག་པུ་ཡོད་པ་མ་རེད། ལག་ལེན་གྱི་ཐོག་ནས་མྱོང་བ་སྐྱེས་སོང་ནས་གྲོལ་སོང་རྒྱུ་གི་མང་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་ཙམ་པ་ལ་རླུང་སྒོམ་ཡས་དེ་དཔེ་མི་སྲིད་ཡག་པོ་ཡོད་རེད། རླུང་ཁོ་རང་སྒང་ལ་སེམས་ཟིན་ནས་དབུགས་ཕྱི་ལ་བཏང་ནང་ལ་བཏང་ཡས་དེ་གཅིག་པོ་སྒང་ལ་སེམས་ཟིན་འགྲོ་དུས་ཙམ་པ་ལ། ཨ་ནི་ད་ལྷག་པར་དུ་ང་ཚོ་ནུབ་ཕྱོགས་ཀྱི་སྤྱི་ཚོགས་སླེབས་ཡོད་རེད། ནུབ་ཕྱོགས་སྤྱི་ཚོགས་སླེབས་དུས་ཙམ་པ་ལ་སེམས་ཀྱི་དཀའ་ངལ་དེ་ཤུགས་ཆེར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 ་འགྲོ་གི་རེད། སེམས་ཀྱི་དཀའ་ངལ་ཤུགས་ཆེར་འགྲོ་ཡ་ལ་གནས་ཚུལ་མང་པོ་ཡོད་རེད། གཅིག་དེ་ག་རེ་ཟེར་ན་ཤ་འདྲ་མ་འདྲ་ཟ་ཡ་དེ་རེད། གང་ཟེར་ན་ང་ཚོ་བོད་ལྟ་བུ་ཡིན་ན་ཤ་ཟོག་སེམས་ཅན་ཚང་མ་ལ་དཔེ་སེམས་པ་སྐྱིད་པོ་ཞིག་བཞག་བཞག་རེད་པ། ཁོང་ཚོ་ནང་ལ་ཧོར་མོན་དེ་ཡོད་མ་རེད་ད། ད་དེ་ནས་ཕར་གི་ཤ་ཚང་མ་ལ་དཔེ་མི་སྲིད་ཀྱི་དཔེ་སེམས་པ་དཀའ་ངལ་ཅན་ཅིག་ག་བཞག་བྱས་བསྡད་རེད། དེ་ག་ཚད་ཟ་སོང་ནས་ལ་སེམས་པ་སོ་སོ་སེམས་པ་མ་སྐྱིད་ཟ་ཡ་དཔེ་ཤུགས་ཆེན་པོ་ཡོད་རེད། ཤུགས་ གཅིག་རྐྱེན་གཞན་དག་གཅིག་དེ་ཊི་བི་ལྟ་ཡ་མང་དྲགས་རེད། ཊི་བི་ནང་ལ་ཕ་གི་གཅིག་ཡོད་རེད། ད་འཛམ་བུ་གླིང་གཅིག་ཡོད་རེད། དེ་དང་དངོས་ཡོད་གནས་ཚུལ་ག་ད་གཅིག་པ་གཅིག་ཡོད་མ་རེད། ཊི་བི་ནང་ཕ་གི་འདྲ་ཆགས་པོ་ཞེ་པོ་ཅིག་བཟོ་བཞག་རེད། ད་ཕ་གི་ནང་ཡོད་བསྡད་པ་ད་སོ་སོ་མེད་དུས་ཙམ་པ་ད་ང་དཔེ་སོ་སོ་ད་སོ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 ་ལ་དཔེ་སེམས་ནང་ལ་སེམས་མ་སྐྱིད་ཆགས་འགྲོ་གི་འདུག་ཨ། དེ་ཚོ་ཞེ་དྲག་གཟིགས་རྒྱུ་ཡོད་མ་རེད། དྲང་པོ་ཞུས་པ་ཡིན་ན་ང་སློབ་གྲྭ་དེ་འདྲ་འགྲོ་གི་ཡོད། དེ་ཡིན་དུས་ཙམ་པ་ངས་སྤུ་གུ་དེ་ཚོ་རྟག་པར་ལབ་ཀྱི་ཡོད། ཊི་བི་མང་པོ་མ་ལྟ། དེ་ག་ལ་གནས་ཚུལ་ཡག་པོ་ངས་གཅིག་ཀ་ཡོད་མ་རེད། དཔེར་ན་རྒྱ་གར་དང་དུ་བ་འགྲོ་དུས་ཙམ་པ་ངས་བོད་པ་དེ་ཚོ་ལོ་གཞོན་གཞོན་དེ་ཚོ་ལབ་ཀྱི་ཡོད། ཁོང་ཚོ་གིས་ད་ལྟ་ནུབ་ཕྱོགས་ཀྱི་ད་ལྟ་MTV་དང་དེ་ནས་ཧོ་ལི་ཝུཌ་དང་དེ་ཚོ་གི་དེ་ཚོ་ལྟ་ནས་ཨེ་ནི་མི་དེ་ཚོ་བྱེད་སྟངས་འདི་བྱས་བསྡད་ཀྱི་འདུག་ཨ། ངས་ལབ་ཀྱི་ཡོད། ཨ་རིའི་ནང་གི་མི་དཀྱུས་མ་ཚང་མ་ལ་ཁོང་ཚོ་བྱེད་སྟངས་གཅིག་ཡོད་མ་རེད། ཁོང་ཚོ་དུག་ལོག་གོན་འདྲ་པོ་གོན་གི་བསྡད་མཁན་མི་གཅིག་ཡོད་མ་རེད། ཁྱེད་རང་ཚོ་མཐོང་མ་རེད། སི་ཊི་རི་ཊི་སྒང་ཕྱིན་ཏེ་ལམ་ཁ་སྒང་ཕྱིན་མཐོང་མ་རེད། དེ་ཡིན་དུས་ཙམ་པ་ལ་འོ་དེ་འདྲས་ཀྱི་ལྟ་ཡ་མང་དྲགས་ནས་ཡང་སེམས་པ་མ་སྐྱིད་ཆགས་འགྲོ་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་ཨ། ད་འདི་ནུབ་ཕྱོགས་སྤྱི་ཚོགས་ནང་དེ་སླེབས་འགྲོ་གི། ད་ཕལ་ཆེར་བོད་པའི་སྤྱི་ཚོགས་ནང་སྔོན་མ་ཡིན་ན་ང་ཚོ་ད་ལྟ་སེམས་ཀྱི་ན་ཚ་ད་དེ་ཡོད་རྒྱུ་ཧ་ལམ་གོ་ཡ་ཡོད་མ་རེད། ད་ཕལ་ཆེར་ད་ཆ་སླེབས་ཡོད་ས་རེད། བོད་ནང་ལ་སླེབས་འདུག་ས། རང་ཤི་རྒྱག་མཁན་དེ་འདྲ་མང་པོ་འདུག་ས། ལོ་ཆུང་ཆུང་དེ་འདྲས་དངོས་གནས་རང་ཤི་རྒྱག་གི་འདུག་ས། དེ་སླེབས་འགྲོ་གི་རེད། ད་ག་ས་ག་སླེབས་འགྲོ་གི་རེད། ཁོ་འཛམ་བུ་གླིང་ཆུང་ཆུང་ཆགས་སོང་བ་རེད། དེ་ཡིན་དུས་ཙམ་པ་དེའི་སྐབས་སུ་སྒོམ་ཏོག་ཙམ་བརྒྱབ་སོང་ན་དངོས་གནས་ཕན་གྱི་རེད། སོ་སོ་གི་འཚོ་བ་སྟེང་ལ་ཕན་འགྲོ་གི་རེད། ཉིན་རེ་ཉིན་རེ་གི་འཚོ་བ་སྟེང་ལ་ཕན་འགྲོ་གི་རེད་ཆོས་དེ། དེ་ཡིན་དུས་ཙམ་པ་ལ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་ཞེ་སྡང་གི་གཉེན་པོ། ཨེ་ནི་དཔེ་མདོ་སྡེ་ཟེར་དུས་ཙམ་པ་མདོ་སྡེ་དེའི་ནང་ལ་སྒོམ་རྒྱག་སྟངས་བསླབ་བཞག་རེད། སྒོམ་ག་འདྲ་རྒྱག་དགོས་ཡིན། འོ་དེ་ཏོག་ཙམ་སྦྱང་གནང་ཐུབ་ན་དཔེ་ཡག་པོ་ཡོད་རེད། དེ་ནས་དེ་གཏི་མུག་གི་གཉེན་པོ་མངོན་པ་ཟེར་གྱི་ཡོད། ད་མངོན་པ་ཟེར་དུས་ཙམ་པ་ལ་འཛམ་བུ་གླིང་གི་ཆོས་འགྲོ་སྟངས་འདི་ཤེས་ལ་ཤེས་ཡས་དེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་སངས་རྒྱས་ཀྱི་གསུང་དེ་གསུང་གཅིག་པོ་རེད། ད་དེ་གསུང་གཅིག་པོ་ཤེས་ན་འགྲིག་གི་ཡོད་རེད། འདུལ་བ་མདོ་སྡེ་མངོན་པ་ཟེར། ད་དེ་ཨིན་ཇི་སྐད་ནང་Training of the Morality, Training of the Samadhi, Training of the Wisdom ལབ་གི་འདུག་ཨ། འོ་འདི་རེད། ད་ཁྱེད་རྣམ་པ་མང་པོ་ཅིག་ཕལ་ཆེར་ཡང་ཁ་ཤས་ཨིན་ཇི་ལས་ད་བོད་ཡིག་དང་ཨིན་ཇི་བྱས་ན་ཕལ་ཆེར་ཨིན་ཇི་ཡག་དེ་འདྲ་ཡོད་ཀྱི་རེད། ན་གང་ཟེར་ན་ང་ཚོ་བོད་པ་གི་དཀའ་ངལ་ཅིག་ག་རེ་ཡོད་རེད་ཟེར་ན། བོད་པ་གི་ཆོས་ནང་ཡོད་པའི་སྐད་ཆ་དེ་དང་རྒྱུན་དུ་བཤད་པའི་སྐད་ཆ་གཉིས་ཁ་ཁ་རེད། དེ་ཡིན་དུས་ཙམ་པ་ཆོས་ཀློག་འགྲོ་དུས་ཙམ་པ་ཁོ་ནས་མི་གཞན་དག་ཅིག་རྒྱལ་ཁབ་གཞན་དག་ཅིག་གི་སྐད་ཅིག་རྒྱག་གི་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ཆོས་འདི་ནང་ལ། དེ་ཡིན་དུས་ཙམ་པ་མཚམས་མཚམས་ཡང་གོ་ཡ་དཀའ་ལས་ཁག་པོ་ཡོང་འདུག་ཨ། འོ་དེ་ཚོ་ཡིན་ན་ཡང་ཨིན་ཇི་ནང་གཟིགས་དང་དཔེ་ལས་སླ་པོ་ཆགས་འགྲོ་རེད། ཨིན་ཇི་ཡག་པོ་མཁྱེན་གྱི་ཡོད་ན། ཨ་ནི་འོ་དེ་རེད་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ལྟ་བུ་གི་ཆོས་རྩ་ཆེན་པོ་དེ་གསུངས་རེད། དེ་གསུང་ཡས་དེ་བཀའ་དྲིན་དེ་དྲན་དཔེ་གལ་ཆེན་པོ་རེད། བཀའ་དྲིན་དྲན་ཟེར་ནས་ང་ཚོ་དཔེ་དེ་ཁོ་རང་ས་ག་ཟླ་བ་ལ་ཤ་མ་ཟ་བྱས། དེ་ནས་སྐོར་ར་འདྲ་པོ་ཁ་ཤས་ཅིག་བསགས། དེ་ནས་དཔེ་མཆོད་ཁང་ནང་ལ་མཇལ། དེ་བྱས་དེ་བཀའ་དྲིན་གཅིག་པོ་དེ་ཞིག་བསམ་ཡ་ཡོད་མ་རེད། བཀའ་དྲིན་ཟེར་དུས་ཙམ་པ་ལ་བཀའ་དྲིན་བསྐྱངས་མཁན་དེ་གི་བཀའ་དྲིན་དེ་དྲན་དགོས་རེད། བཀའ་དྲིན་དྲན་པ་ཙམ་གྱིས་དྲིན་གསོ་དགོས་ད། དཔེར་ན་ང་རང་ཚོ་བོད་པ་ལ་ཆ་བཞག་ན་རྒྱལ་བ་རིན་པོ་ཆེ་དཔེ་བཀའ་དྲིན་ཆེན་པོ་རེད། དངོས་གནས་བཀའ་དྲིན་ཆེན་པོ་རེད། ང་ཁ་སང་ངས་བི་ཌི་ཡོ་ཅིག་མཐོང་སོང་རེད་བ། མཇལ་སོང་ད་དགོང་དག་ང་དངོས་གནས་མིག་ཆུ་ཤོར་སོང་། རྒྱལ་བ་རིན་པོ་ཆེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ནས་བཀའ་ཆོས་ཅིག་ཞུ་གནང་འདུག་བཀའ་ཆོས་དེ་ཞུ་གུ་དེ་ལ་མཇལ་དར་ཅིག་གནང་གི་འདུག་ད་མཇལ་དར་དེ་གནང་དུས་ཙམ་པ་དངོས་གནས་བཤད་ན་བཀའ་ཆོས་དེ་སྐུ་མདུན་སྐུ་སྒེར་གྱི་དོན་དག་ཅིག་རེད། དེའི་སྐབས་སུ་ཡང་བོད་དོན་བདེན་མཐའ་གསལ་བའི་སྨོན་ལམ་གནང་རོགས་གྱིས་ཞེས་གསུངས་འདུག་ད་དེ་དུས་ཡིན་ན་ཡང་དེ་ག་དུས་ཡིན་ནའི་ལས་ད་ཁོ་ནས་དགུང་ལོ་15་ནས་བྱས་ན་ད་ལྟ་བར་དུ་ང་ཚོ་གི་བོད་མི་རིགས་དེའི་དོན་དག་ལ་སྐུ་ལས་བསྐྱོན་བཞག་རེད་བ། དཔེ་བཀའ་དྲིན་ཆེན་པོ་རེད། དངོས་གནས་ང་ཚོ་ཕ་མ་གི་བཀའ་དྲིན་གཅིག་གང་མ་རེད། སྐུ་མདུན་གྱི་བཀའ་དྲིན་ལྟ་བུ་ཆ་བཞག་ན། དེ་ནང་བཞིན་སངས་རྒྱས་ཀྱི་བཀའ་དྲིན་དཔེ་རྩ་ཆེན་པོ་རེད། དེ་ཉི་མ་གཅིག་འདི་འདྲ་བྱས་ནས་དྲན་གསོ་བྱེད་ཅིག་དང་ཉི་དཔེ་ལོ་གཅིག་ནང་ལ་ཐེངས་མ་གཅིག་དུས་སྟོན་བྱེད་དེ་འདྲ་གི་སྐད་ཆ་མ་རེད། མི་ཚེ་གཅིག་ཚ་ཚང་ཁོ་རང་དྲིན་དྲན། དྲིན་དྲན་པ་མ་ཟད་གོ་སྐབས་ག་ཚད་བྱུང་སོང་ན་དྲིན་གསོ་དགོས་རེད་ད། དྲིན་གསོ་སྟངས་འདྲ་མ་འདྲ་མང་པོ་ཡོད་རེད། ང་ཚོས་ཤེས་དགོས་ར་རྒྱུན་དུ་རབ་སྒྲུབ་པའི་མཆོད་པ། འབྲིང་ག་རེ་ཟ་ཞབས་ཏོག་ཐ་མ་ཟང་ཟིང་ཟེར། ད་ཁ་ཤས་མི་རེ་རེ་གིས་རེ་རེ་བྱེད་ཐུབ་རེད། ཁ་ཤས་ཀྱིས་དཔོན་པོ་བྱེད་ཐུབ་རེད། ཁ་ཤས་ཀྱིས་ཞབས་ཕྱི་བྱེད་ཐུབ་རེད། རེད་བ། མི་རེ་རེ་གི་ལས་འགན་རེ་རེ་སྒྲུབ་དུས་ཚོད་ཙམ་པ་ལ་དེ་དེའི་རྗེས་ནས་སྐུ་མདུན་གྱི་ཞབས་སྐུ་མདུན་གྱི་བཀའ་དྲིན་ཡིན་ན་དེའི་ཁ་ནས་གསོས་འགྲོ་གི་རེད། ཡང་ན་སངས་རྒྱས་ཀྱི་སྐུ་དྲིན་ཡིན་ན་དེའི་ཁ་ནས་གསོས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ལ་དྲིན་དྲན་པ་གཅིག་པུ་གིས་འགྲིག་ཡས་ཡོད་མ་རེད། དྲིན་གསོ་དགོས་རེད། དེ་སོ་སོ་གི་ལས་འགན་རེད། མི་གཅིག་ལ་གཅིག་གིས་དྲིན་བསྐྱངས། དེ་དེ་གི་གོ་སྐབས་ཡོད་བཞིན་དུ་དྲིན་མ་བསྐྱངས། དྲིན་དེ་གསོ་མ་ཐུབ་ཡོད་ན་དེ་དེ་ལ་ཕར་གོ་སྐབས་རག་དུས་ཙམ་པ་ཡག་པོ་བྱས་མ་སོང་མི་དེ་ལ་རྒྱུ་དག་ཡོད་མ་རེད། ད་མི་དེ་གཅིག་པུ་མ་རེད། མི་དེ་མི་རྒྱུད་ཁོ་རང་དེ་ལ་ཆགས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ལ་དྲིན་གསོ་ཟེར་དུས་ཙམ་པ་ལ་དྲིན་ཚུར་ག་རེ་རག་ཡིན་ན་དེ་ཉིན་རེ་ཉིན་རེ་འཚོ་བ་ནང་ལ་བེད་སྤྱོད་བཏང་ནས་སོ་སོ་གི་དེ་ཡིན་དུས་དེ་ནས་སངས་རྒྱས་ཀྱི་དྲིན་བསྐྱངས་དྲིན་ཆེན་པོ། སངས་རྒྱས་དྲིན་ཆེན་པོ་རེད། ང་རང་ཚོ་བླ་མ་རྣམ་པ་དྲིན་ཆེན་པོ་རེད། ཕ་མ་དྲིན་ཆེན་པོ་རེད། དེ་ཚོ་དྲིན་གསོ་ཡ་དཔེ་གལ་ཆེན་པོ་རེད། རྫ་དཔལ་སྤྲུལ་རིན་པོ་ཆེས་གསུངས་ཡོད་རེད། ཕ་མའི་གི་དྲིན་འདི་ འཛམ་བུ་གླིང་འདིའི་ནང་ལ་ཕ་མ་འདི་སྐོར་རྒྱབ་བྱས་ལམ་ཐེངས་མ་གསུམ་ཁྱེར་ཕྱིན་ནས་དྲིན་གསོ་ཐུབ་ཀྱི་མ་རེད། ཕ་མ་འདི་ཆོས་ལ་བསྐྱལ་སོང་ན་དྲིན་གསོ་ཐུབ་ཀྱི་རེད་གསུངས་པ་རེད། དེ་ལྟར་འདི་ལྟ་བུ་གི་ད་ཕ་མ་གི་དྲིན་དང་བླ་མ་གི་དྲིན་བྱས་ན་བསྡུར་ས་ཡོད་མ་རེད། བླ་མ་གི་དྲིན་དང་སངས་རྒྱས་ཀྱི་དྲིན་བྱས་ན་བསྡུར་ས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་བླ་མ་དང་སངས་རྒྱས་ཀྱི་དྲིན་དེ་ཕ་མ་ལས་ཀྱང་དཔེ་མི་སྲིད་ཀྱི་ག་རེ་ཟེར་ད་རྩ་ཆེ་ཡོད་རེད། དྲིན་ཆེ་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་ང་རང་ཚོ་རྒྱུན་དུ་ནས། ང་རང་ཚོ་ལྷག་པར་དུ་ངའི་ཨ་མ་ཤ་འགའ་དེ་སྔོན་མ་ང་ཚོ་ཆུང་ཆུང་སྐབས་དུས་ནས་ལབ་གི་ཡོད། ང་ཚོ་བོད་མི་རིགས་དེ་འདྲ་གི་མ་རེད་ད། བོད་མི་རིགས་དེ་འཛམ་བུ་གླིང་དང་ནས་སུ་གཅིག་དང་འདྲ་གི་མ་རེད་ད། ག་རེ་ཟེར་ན་བོད་ཆོས་ལྡན་ཞིང་རེད། དེ་དཔེ་རྩ་ཆེན་པོ་རེད། དེ་མི་གཞན་ལ་མེད་བསྡད་པ་ཅིག་ང་ཚོར་ཡོད་རེད། དེ་དཔེ་ང་ཚོ་བོད་མི་རིགས་ཟེར་དུས་ཙམ་པ་ལ་སྤྱིར་བཏང་གི་མཐོ་སྒང་བསྡད་རྒྱུ་རེད། ས་སྐམ་པོ་རེད། མི་ཚང་མ་ལ་དཔེ་ལྟ་བུ་རེད། གཉེར་མ་མང་པོ་རེད། འདོ་བ་དེ་འདྲས་ཞེ་དྲག་ཡོད་མ་རེད། དྲང་པོ་བཤད་པ་ཡིན་ན། ཡིན་ནའི་ལས་མི་རིགས་འདི་ག་ལ་དེ་ཁོ་རིག་གཞུང་ཅིག་ཡོད་རེད། དེ་དཔེ་མི་སྲིད་རྩ་ཆེན་པོ་རེད་ཟེར། ང་སྔོན་མ་ནས་ཆུང་ཆུང་སྐབས་དེ་འདྲ་མང་པོ་ལབ་གི་ཡོད་དེ། ང་ཚོ་བོད་ཆོས་ལྡན་ཞིང་ཁམས་སྐྱེས་རེད་ཟེར། ས་ཆ་དཔེ་མི་སྲིད་རྩ་ཆེན་པོ་རེད་ཟེར། ད་དེ་ཡིན་དུས་ཙམ་པ་ལ་ང་རང་ཚོ་ལྷག་པར་དུ་ནུབ་ཕྱོགས་སྤྱི་ཚོགས་ནང་ཕེབས་ནས་ཡང་ཁ་ཤས་དང་གཡེང་བ་ཤུགས་ཆེན་པོ་དེ་འདྲ་ཆགས་འགྲོ་གི་འདུག་བ། ཁ་ཤས་ང་དེ་འདྲའི་གོ་སོང་། སྔོན་མ་ཨ་རི་ལ་བསྡད་ན་གསུམ་སྤང་དགོས་རེད། སྤུན་ཀྱག་དང་གཅིག་ལས་རྒྱུ་འབྲས་དང་གཉིས་ངོ་ཚ་དང་གསུམ་སྤང་དགོས་རེད། དེ་ནས་ཨ་རི་ཡག་པོ་ཆགས་ཀྱི་རེད་ཟེར་དེ་འདྲ་ཟེར། དེ་དཔེ་མི་སྲིད་ཀྱི་ཚབས་ཆེན་པོ་ཆགས་ཀྱི་འདུག་བ། ང་རང་ཚོ་དེ་དངོས་གནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ལས་བསྐྱོན་པ་དེ་ཆུད་ཟོས་འགྲོ་གི་ཡོད་རེད། སྐུ་མདུན་རྒྱལ་བ་རིན་པོ་ཆེ་སྐུ་ལས་ད་ག་ཚོད་བསྐྱོན་ཤག་རེད། དེ་ཆུད་ཟོས་འགྲོ་གི་རེད། ང་རང་ཚོ་ཕ་མས་ཀྱི་སྐུ་ལས་མང་པོ་བརྒྱབ་ཤག་རེད། དེ་ཆུད་ཟོས་འགྲོ་གི་རེད། དེ་ནི་དེ་ཉི་མ་གཅིག་རེད། རྒྱུ་དཔལ་འབྱོར་ག་ཚད་བསགས་སོང་ནས་ཉི་མ་གཅིག་ཤི་དགོས་རེད། ཤི་དུས་ཙམ་པ་ཁྱེད་སྐར་མ་5་ཡོད་མ་རེད། གཞན་དག་ཕར་བཞག་ནས་ལུས་དེ་ཕར་གཡུག་བྱས་འགྲོ་གི་རེད། གཅིག་གང་ཁྱེད་ཡོད་མ་རེད། ད་ཁྱེད་ཡོད་པ་ག་རེ་ཟེར་ན། ད་ཚོགས་བསོད་ནམས་དེ་བསགས་སོང་ནས་དེ་ཁྱེད་ཡོད་རེད། ཆོས་དེ་བྱེད་ཐུབ་ན་དེ་ཁྱེད་ཡོད་རེད། དེ་ལས་དགེ་བ་དེ་བསགས་ཐུབ་ན་དེ་ཁྱེད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་གོ་སྐབས་ག་ཚད་བྱུང་སོང་ན་ཡང་དེ་ང་རང་ཚོ་ད་སངས་རྒྱས་ཀྱི་སྐུ་དྲིན་དྲན་པ་ཙམ་མ་ཡིན་པ་དེ་ནི་ཞག་དང་ཞོགས་ལ་ཏོག་ཙམ་ཉམས་ལེན་གནང་ཡ། ལྷག་པར་དུ་རྒན་གྲས་རྣམ་པ་གི་ཨ་བོ་ཚོ་ཕྱག་མཆོད་འབུལ་བྱེད་ལ་དཔེར་ན་ལྷ་ཁང་ནང་ཁྲིད་འགྲོ་ཡ་དང་ཡིན་གཅིག་མིན་གཅིག་བྱེད་ཤིག་ལབ་དགོས་མ་རེད། ཁོང་ཚོ་ལ་བྱེད་དགོས་རེད་གསུང་ཡ་ཡོད་མ་རེད། བྱེད་དགོས་རེད་གསུང་ན་རྩ་བ་ཉིད་བྱེད་ཀྱི་མ་རེད། སོ་སོས་བྱས་བཞག་ལ་ཁོང་མཉམ་དུ་ཁྲིད་བྱས་བྱེད་དུས་ཁོང་ཚོ་དེ་གོམས་གཤིས་ཆགས་འགྲོ་གི་རེད། ནང་ལ་ཡིན་ནའི་ལས་ཞོགས་ཀའི་ཡོན་ཆབ་ཕུལ་ཡས་འདྲ་པོ་དང་དེ་ནས་མཆོད་མེ་སྤར་ཡས་དང་ཕྱག་འཚལ་ཡས་འདྲ་པོ་དང་དེ་འདྲས་ཀྱི་ཨ་ནི་དེ་འདྲས་ཀྱི་མཚམས་མཚམས་གུང་སེང་འདྲ་པོ་ཡོད་དུས་ཙམ་པ་ལྷ་ཁང་འདྲ་འདུག་པ་མཆོད་མཇལ་ཆོས་ཚོགས་ཁག་འདུག་པ་མཆོད་མཇལ་འདྲ་པོ་ཁྲིད་བྱས་སོང་ན་དེ་གོམས་གཤིས་དེ་འཇགས་འགྲོ་གི་རེད། དེ་མ་གཏོགས་ང་རང་ཚོ་ལས་དབང་གཅིག་ལ་ཐུག་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་སྐད་ཆ་དེ་ག་དུས་ཡིན་ནའི་མཉམ་དུ་ཡོང་བསྡད་ཀྱི་འདུག་ང་ག་པར་འགྲོ་ནའི་ལས་དེ་སྐད་ཆ་དེའི་རིགས་དེ་ག་དུས་ཡིན་ནའི་ཡོང་བསྡད་ཀྱི་འདུག་ནས་སྤྱིར་བཏང་ང་རང་གི་རྒྱུན་དུ་གི་ལྟ་བ་དེ་ལ་ཆོས་དང་སྲིད་གཉིས་ནི་ཁ་ཁ་བྱེད་མཁན་དེ་འདྲས་ཀྱི་ལྟ་བ་ཅིག་ཡིན། དྲང་པོ་བཤད་པ་ཡིན་ན་དེ་ཡིན། ངས་ཞེ་དྲག་གི་ཇུས་གཏོགས་བྱེད་ཀྱི་མེད། ཡིན་ནའི་ང་རང་ཚོ་བོད་མི་རིགས་ཟེར་དུས་ཙམ་པ་ལ་ང་རང་ཚོ་གི་བོད་མི་རིགས་ཀྱི་རིག་གཞུང་དང་གོམས་གཤིས་ཅིག་ཡོད་རེད། དེ་ཆོས་དང་ཁ་ཁ་རྩ་བ་ཉིད་ནས་འགྲོ་ཐུབ་ཡ་ཡོད་མ་རེད། ཆོས་མེད་པའི་སྐབས་ཀྱི་བོད་ཀྱི་རིག་གཞུང་ཅིག་ཡོད་རེད། དེ་རྩ་བ་ཉིད་ནས་བསྡད་ཡོད་མ་རེད། ད་ལྟ་དེ་དཔེ་ཁོར་ཁ་ཁ་ཆགས་ཚར་རེད། ད་ལྟ་གི་མི་གི་བསམ་བློ་བཏང་སྟངས་ལྟ་བ་འཁྱེར་སྟངས་འདི་ཚང་མ་100%་མིན་ཀྱང་99%་ཆོས་དང་འབྲེལ་བ་ཡོད་རེད། དེ་ཡིན་དུས་ཙམ་པ་ཆོས་དེ་དཔེ་རྩ་ཆེན་པོ་རེད། དེ་ནི་ཆོས་རྩ་ཆེན་པོ་ཡིན་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་དཔེ་བཀའ་དྲིན་ཆེན་པོ་རེད། སྐུ་ལས་མང་པོ་བརྒྱབ་ནས་ཆོས་དེ་བཟོས་རེད། དེ་ཡིན་དུས་ཙམ་པ་ལ་དེ་ང་ཚོ་དུས་དྲན་དེ་དྲན་པ་ཙམ་མ་ཡིན་པར་རྒྱུན་དུ་ནས་ག་ཚོད་གོ་སྐབས་བྱུང་སོང་ནས་དགེ་བཤེས་བླ་མ་ཁོང་རྣམ་པ་རེད། བླ་མ་རིན་པོ་ཆེ་མང་པོ་དེ་རེད། ད་ཌི་སི་ཕྱོགས་ལ་ད་མང་པོ་ཕེབས་ཀྱི་ཡོད་ཀྱི་རེད། ཁྱེད་རྣམ་པ་གོ་སྐབས་ག་ཚོད་བྱུང་སོང་ནས་མཚམས་མཚམས་སོ་སོའི་ནང་ལ་གདན་འདྲེན་ཞུ། པའི་ཞལ་ལག་ཅིག་ཕུལ། དེ་ནས་ཆུ་ཚོད་ཕྱེད་ཀ་ཙམ་ཅིག་སྐར་མ་15་20་ཅིག་ཆོས་ཅིག་གསུང་རོགས་གནང་ཟེར། དཔེ་ལ་དེ་འདྲས་ཅིག་བྱས་བཞག་ན་དཔེ་ཡག་པོ་ཡོད་རེད། དེ་ཡིན་གཅིག་མིན་གཅིག་ཁོར་དཔེ་ཁོར་ཁྲིད་ཅིག་བརྒྱབ་ཡིན་ནི་པ་ཅིག་ལ་དཔེ་རྫིག་པོ་ཅིག་བཟོ་བྱས་དེ་ནས་ཆོས་བཤད་དགོས་ཡ་ཡོད་མ་རེད། ག་དུས་ཡིན་ནའི་གོ་སྐབས་ག་ཚོད་བྱུང་ནས་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་མི་ཚང་གཅིག་ནང་ལ་ཞལ་ལག་མཆོད་ག་ཕེབས་སོང་ན་ཆོས་དེ་ལ་གསུངས་བཞག་གི་རེད། ཞལ་ལག་དེ་མཆོད་ཆོས་ཅིག་གསུངས། དེ་ཚུར་ཞལ་ལག་དེ་མཆོད། ཕར་ཆོས་དེ་སྤྲད། དེ་ནས་ཚོང་ཏག་ཏག་འགྲིག་ཚར། དེ་ནས་ཕེབས་འགྲོ་རེད། དེ་ནས་རྐྱང་རྐྱང་བྱས་ནས་དཔེ་ཁོ་རང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་དེ་འདྲས་ཅན་གསུངས་བཞག་རེད་མ་གཏོགས་པ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་གསུངས་ས་དེ་དཔེ་བཞུགས་ཁྲི་མཐོ་པོ་ཅིག་བརྒྱབ། གྲ་སྒྲིག་མང་པོ་ཞེ་པོ་ཅིག་བྱས། དཔེ་ཌོ་ལར་སྟོང་ཕྲག་མང་པོ་གི་དཔེ་སྒོར་མོ་སྟོང་ཕྲག་མང་པོ་འགྲོ་སོང་བཏང་ནས་གྲ་སྒྲིག་བྱས་ནས་དེ་འདྲས་ཆོས་གསུངས་བཞག་རྒྱུ་དེ་སྐད་གོ་ཡ་རྒྱུན་ནས་ཡོད་མ་རེད། ད་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་དུས་ཙམ་པ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་བཞུགས་ཁྲི་དེ་ཡར་མཐོར་བཏང་ཡིན་ཟེར། ཁོ་རང་རང་གིས་སངས་རྒྱས་ཁོ་རང་གི་སྐུ་ཆོས་གནང་ཆ་ཐོག་ཡར་བཅག་ནས་དཔེ་མཐོར་བཏང་ཡིན་ཟེར་མ་གཏོགས་སངས་རྒྱས་ཀྱི་ཆོས་ག་པར་ཡིན་ནའི་ལ་གསུངས་བཞག་གི་རེད། ཁ་ཤས་ཤིང་སྡོང་འོག་ལ་གསུངས་བཞག་རེད། ཁ་ཤས་མི་ཚང་ནང་ལ་གསུངས་བཞག་གི་རེད། དེ་མདོ་དེ་ཚོ་གཟིགས་དང་། ཁ་ཤས་ལམ་ཁ་ལ་ཕ་གི་ཕ་གི་ངལ་གསོ་རྒྱག་དུས་གསུངས་བཞག་གི་རེད། དཔེ་གྲ་སྒྲིག་ཆེན་པོ་ཅིག་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁྱེད་རྣམ་པ་ག་དུས་གོ་སྐབས་རག་སོང་ན་སྐུ་ཞབས་རྣམ་པ་ཚོ་ཕར་དེ་ཕེབས་ཚེ་ཙམ་པ་ལ་ཁྱད་པར་ཡོད་མ་རེད། སྐུ་ཞབས་སུ་ཡིན་ཀྱང་ཡིན་གཅིག་མིན་གཅིག་དཔེ་ད་ཁོ་རང་རྩ་ཆེན་པོ་ཅིག་དགོས་ཡ་ཡོད་མ་རེད། སྐུ་ཞབས་ཡིན་ཚར་རེད་ཞུ་བ་ལ་སྐུ་ཞབས་མང་པོ་མེད་ཚ་དཔེ་ཆོས་ནང་དཀའ་ལས་བརྒྱབ་ཚར་རེད། ང་ཚོ་རྒྱུན་དུ་ནས་བཤད་ཀྱི་རེད་བ། ཁྲལ་པ་ཁྲལ་ཐོག་ནས་སངས་རྒྱས། གྲྭ་པ་གྲི་ཐོག་ནས་སངས་རྒྱས། གྲྭ་པའི་སྒྲིག་ཁུངས་ནང་འགྲོ་ཚར་རྒྱུ་ཅིག་ཡིན་ས་རེད་ཞུ་བ་ལ་དངོས་གནས་དཀའ་བ་མང་པོ་སྤྱད་ནས་དེ་སླེབས་བསྡད་རྒྱུ་ཅིག་རེད་མ་གཏོགས་ད་ག་སེ་ནས་སླེབས་བསྡད་རྒྱུ་དཔེ་ཉུང་ཉུང་རེད། དེ་ཡིན་དུས་ཙམ་པ་ལ་སྐུ་ཞབས་སུ་ཐུག་སོང་ནས་ལས་ཁོང་རྣམ་པ་རྩ་ནས་ཞལ་ལག་ཡག་པོ་ཕུལ། ཅ་དངུལ་ཞེ་དྲག་འཕྲོད་ཀྱི་མ་རེད། ངས་རྒྱུན་དུ་བཤད་ཀྱི་ཡོད། གྲྭ་པ་ལ་དངུལ་ཞེ་དྲག་སྤྲད་ཡོད་མ་རེད། མང་པོ་ཡོད་མ་རེད་དེ་དངོས་གནས་རེད། ད་དགོན་པ་གྲྭ་ཚང་ཡིན་ན་འགྲིག་གི་རེད། འདི་ཁག་ཁག་རེད། ད་བླ་མ་ཁ་ཤས་ཡང་དགོན་པ་གསོ་དགོས་མཁན་དེ་འདྲ་ཡོང་འདུག་འདི་ཚོ་ཡིན་ན་ཁག་ཁག་རེད། གྲྭ་པ་སྒེར་པ་ལ་པེ་ཤ་ཞེ་དྲག་སྤྲད་རྒྱུ་ཡོད་མ་རེད། ཞལ་ལག་ཡག་པོ་རྒྱག་དགོས་རེད། དངོས་གནས་རེད། དེ་བཞུགས་ས་ཡག་པོ་སྤྲད་དགོས་རེད། དེ་ནས་ཆོས་ཞུ་ཕར་ཞལ་ལག་ཡག་པོ་ཕུལ། བཞུགས་ས་ཡག་པོ་ཕུལ། ཚུར་ཆོས་ཅིག་ཞུ། དེ་ནས་དཔེ་ཡག་པོ་ཡོད་རེད། དེ་ནས་འདི་གནང་ནས་ཡག་པོ་རེད། ངས་ག་པར་ཕྱི་ལོགས་དུ་བ་འགྲོ་དུས་ཙམ་པ་ལ་ཇི་ལྟར་ང་རང་ལས་པེ་ཤ་ཞེ་དྲག་ཅག་རག་གི་མི་འདུག་ལ། ངས་ཁོང་ཚོ་ལ་ངས་རྒྱུན་དུ་ནས་ལབ་ཀྱི་ཡོད། ཇི་ལྟར་གི་གྲྭ་པ་ལ་པེ་ཤ་སྤྲད་གི་མ་རེད། པེ་ཤ་ཞེ་དྲག་སྤྲད་ཡོད་མ་རེད། པེ་ཤ་སྤྲད་སོང་ན་དངོས་གནས་རྗེས་ལ་དེ་དཔེ་དགོན་པའི་ནང་དཀའ་ངལ་འཕྲད་འདུག་པེ་ཤ་ཡོད་པ་དེ་གི་ཡོད་མདོག་སྟོན། དེ་མེད་པ་དེ་གི་ད་དེ་ཆ་རག་ཡག་གི་ཆེད་དུ་ཐབས་ཤེས་འདྲ་མི་འདྲ་བཏང་ནས། དེ་ནས་རྗེས་ལ་ཆོས་ཁོ་རང་གི་རྩ་བ་ལ་གནོད་འགྲོ་འདུག་ཐོས་བསམ་སྒོམ་གསུམ་ཚང་མ་གནོད་འགྲོ་འདུག་དེ་ཡིན་དུས་ཙམ་པ་ལ་ཁྱེད་རྣམ་པ་ཌི་སི་ཕྱོགས་ལ་ནི་སྐུ་ཞབས་མང་པོ་ཕེབས་ཡོད་རེད། ད་ལྟ་དེ་ཨ་ནི་དེ་ཚོ་ཕེབས་དུས་ཙམ་པ་ལ་སྐུ་ཞབས་སུ་ཕེབས་ནའི་འགྲིག་གི་རེད། ཆོས་ཏོག་ཙམ་གསུང་རོགས་གནང་། དེ་རྗེས་སྨོན་ལམ་ཏོག་ཙམ་སྐྱོན་རོགས་གནང་། མི་ཚང་ནང་དེ་གསུངས་ནས་དཔེ་ཡག་པོ་ཡོད་རེད། བོད་ནང་ལ་ཡིན་ན་ནི་ད་གྲྭ་པ་བླ་མ་ལ་ཞབས་བརྟན་མ་རག་པ་མི་ཚང་དེ་ཚོ་དཔེ་དཀའ་ལས་ཡོད་རེད། ད་འདི་བ་ཞབས་བརྟན་བྱེད་མཁན་ཞེ་དྲག་མི་འདུག་ག་ང་འདི་ཞབས་བརྟན་བྱེད་ག་ཉི་མ་གཉིས་གསུམ་མི་ཤེས་འགྲོ་མ་ཡོང་། ང་ལ་འདི་ཞབས་བརྟན་བྱེད་རག་གི་མི་འདུག་སྐུ་ཚེ་ཞུ། དེ་འདྲས་གནང་ནས་ཡག་པོ་རེད། དྲང་པོ་ཞུ་བས་དེ་འདྲས་བྱས་ནས་ཆོས་འདི་ཉམས་ཐེབས་རེད་མ་གཏོགས་ཟེར་ཉི་མ་གཅིག་སངས་རྒྱས་ཀྱི་དུས་སྟོན་གྱི་གྲ་སྒྲིག་བྱས་ན་དེ་ཞེ་པོ་ཞེ་པོ་ཅིག་ཕན་ཡ་ཡོད་མ་རེད། དྲང་པོ་བཤད་ན། དེ་ནས་གཟུགས་བརྙན་ཙམ་ཆགས་སུ་འགྲོ། ལགས་སོ། ད་དེ་འདྲ་ཞིག་ཡིན་ས་རེད། དགོངས་དག་གཞིས་བྱེས་གཉིས་ཀ་ནང་ལ་ཡ་བཟང་སྤྱོད་དེ་ཉམས་འགྲོ་འདུག་བཀའ་ཕེབས་འདུག་ཨ་ལོ། ང་རང་ཚང་མས་ད་དེ་རིང་ཡང་དགོངས་པ་བཞེས། དེ་རིང་བཟང་སྤྱོད་དེ་སོང་ཙང་དེ་རིང་ངས་ཁ་སང་ནས་འབོད་སྐུལ་ཞུས་རིན་གྱི་ཤ་སྟེ་ལ་བླ་མ་མཆོད་པའི་གསོལ་ཚོགས་ཕུལ་ཡ་ཆེད་དབུ་མཛད་རེད། དེ་གཅིག་ཁྱོད་རྣམས་ད་འདི་དགོས་མ་རེད། འདི་དགོས་མ་རེད། མ་རེད། འདི་དགོས་མ་རེད། ད་ང་ཚོ་འདི། ཁ་ཅིག་ཁ་ཅིག་ཏིང་འཛིན་སྔགས་དང་ཕྱག་རྒྱའི་བྱིན་རླབས་པས། ཟག་མེད་བདུད་རྩིའི་མཚོ་ལ་སྐྱབས་སུ་མཆི། ཐམས་ཅད་གཞིར་གྱུར་ཚོགས་རྣམས་མཉེས་ཕྱིར་འབུལ། ཨོཾ་ཨཱཿཧཱུྃ། འདོད་དགུའི་དཔལ་ལ་རོལ་པའི་ཚུལ་མཛད་ནས། ཨེ་མ་ཧོ། རྣལ་འབྱོར་ཕྲིན་ལས་ཚུལ་བཞིན་སྒྲུབ། ཨོཾ་ནང་ནས་མགྲོན་རྣམས་འཁོར་བཅས་ཀྱིས། ཚོགས་ལ་རྒྱ་མཚོ་འདི་བཞེས་ལ། བསྟན་པ་རིན་ཆེན་རྒྱས་པ་དང་། བསྟན་འཛིན་ཡོན་མཆོད་འཁོར་བཅས། འདི་ང་ཚོ་ས་ག་ཟླ་བ་ཞལ་ལག་ད་ང་ཚོ་ཟླ་བ་ཞལ་ལག་མཉེས་པོ་གནང་གོ། ལགས་སེ། རྟག་པར་ཨིན་སི་ཊ་གྷ་རམ་ལ་མཇལ་གྱི་འདུག་ད་ད་རེས་རྟག་པར་ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་ཀྱི་ཡོད་ད། ཐུགས་རྗེ་གནང་། འདི་ད་ང་ཚོ་ཞལ་ལག་བང་དེ། ད་རེས་ས་ག་ཟླ་བ་ཞལ་ལག་སྦྱིན་བདག་དཔེ་མང་པོ་འདུག་མི་དེ་འདྲ་རེད་འདུག་དོ་ལྷན་རྒྱས། ལགས་སེ། ང་ཚོ་གཞོན་ནུ་ཚོགས་གཙོ་རེད། ཚོགས་ཕྱག་རོགས་ཞུ་གི། དེ་ནས་ང་ཚོ་ཚོགས་རེད་དོ་ས་ག་ཟླ་བ།